འདུག་ད། རང་གི་བྱེད་ཕྱོགས་དེ། སོ་སོའི་ནང་ལོགས་ནས་དོ་སྣང་མེད་པ་ཅིག་རྩ་བ་ཉིད་ནས་རེད་མི་འདུག་ཨ་བསམ་བསམ་འདྲ་ཅིག་གི་ཚོར་བ་ཅིག་ཏན་ཏན་བྱུང་ལ། དེ་ཡིན་ཙང་ངས་དེ་རིང་འདིར་ངས་སོ་སོའི་གི་འོས་བསྡུ་དང་འབྲེལ་བའི་གི་བསམ་འཆར་མ་བཤད་སྔོན་ལ་ཚོར་བ་དེ་ཅིག་ཞུས་ན་བསམ་བསམ་འདྲ་པོ་ཅིག་བྱུང་། ཐོག་མ་དེ་ཆགས་པའི་སྐབས་ལ། ང་རང་ཐོག་ནས་ཡིན་པ་ཡིན་ན། དབུས་འོས་བསྡུ་ལྷན་ཁང་ནས་ད་ལན་ནད་ཡམས་འདི་གི་གནས་སྟངས་ཡོད་པའི་གནས་བབ་འདི་འདྲ་ཅིག་གི་ཐོག་ནས་ཡིན་པ་ཡིན་ནའི། ང་རང་ཚོ་གི་འོས་བསྡུའི་ལས་རིམ་དེ་གལ་ཆེ་ནང་ནས་གལ་ཆེ་ངོས་འཛིན་གནང་བྱས་ནས་ཨ་ནི། ལགས་སོ་ལགས། དེ་ནས་ཐོག་མ་དེ་ལ་ཡ་ངའི་མིང་ལ་ཕུར་བུ་རྡོ་རྗེ་ལབ་ཀྱི་ཡོད་ལགས། དེ་ནས་ད་ཁོང་གིས་ད་ལན་སྲིད་སྐྱོང་གི་འཆར་སྣང་གི་དེ་ནས་བཀའ་སློབ་གནང་བའི་གི་ནང་ལོགས་ལ་ཡ་ད། གནད་འགག་ཆེ་ཤོས་འདྲ་པོ་འདི། དང་པོ་དེ་ལ་ཡ་བོད་རྩ་དོན་གྱི་ཐོག་ལ་ཡ། དེ་ནས་ཁོང་གིས་ད་ཅིག་སྐྱབས་མགོན་རིན་པོ་ཆེ་དང་ད་ལྟ་བོད་གཞུང་། དེ་ནས་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་གི་དབུ་མའི་ལམ་གྱི་ཐོག་ལ་ཡ་བྱུང་རིམ་གྱི་ཐོག་རེད། དེའི་གི་ཐོག་ལ་ཡ་བོད་རྒྱ་ཞི་མོལ། ཨ་ནི་བསྐྱར་དུ་ཡོང་ཡས་ཀྱི་ཐོག་ལ་ཡ་དེ་ནས་ཁོང་གི་རེ་བ་དང་འཆར་སྣང་དང་། དེ་དཔེ་མི་སྲིད་པའི་གི་དམིགས་བསལ་ཅན་ཅིག་བཀའ་གནང་སོང་། དེ་ནས་ཁོང་གིས་ཆིག་སྒྲིལ་གྱི་ཐོག་ལ་ཡ་བཀའ་གནང་ཡས་དེ་དཔེ་མི་སྲིད་གཟུགས་པོ་དང་ནུས་པོ་བྱུང་སོང་། ཆིག་སྒྲིལ་འདི་གཅིག་ད་ང་རང་ཚོ་བོད་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་ཡིན་དགོས་ཀྱི་ཡོད་པ་འདི་ཞུ་མ་དགོས་བྱས། དེའི་ནང་ལོགས་ལ་ཡ་ཕོ་དང་མོ། དེ་ནས་ད་ག་ནང་བཞིན་པའི་གི་ལོ་རྒན་པ་དང་གཞོན་པ། ད་ཅིག་ནང་ཁུལ་གྱི་ནང་ལོགས་ལ་ཡ་རིགས་མ་འདྲ་མང་པོ་ཅིག་ཡོད་རེད་པ་ལ། དཔེར་ན་དབུ་མའི་ལམ་གྱི་ཐོག་ནས་ཨ་ནི་ད་ལངས་ཕྱོགས་གཞི་བཞག་པའི་གི་ཐོག་ནས་ད་བོད་རྩ་དོན་སྒྲུབ་ཕྱོགས་དེ་དབུ་མའི་ལམ་རང་ཐོག་ནས་རྩ་བའི་ཡིན་པ་རེད་དེ། ཡིན་པ་ཡིན་ན་ཡང་ཨ་ནི་ཡང་ཁ་ཤས་ཅིག་གིས་ད་རྒྱལ་རབས་ལོ་རྒྱུས་ཐོག་ནས་ཨ་ནི་བོད་འདི་ཨ་ནི་རང་བཙན་ཅིག་རེད། འདི་ཡིན་དུས་ག་ནས་ཨ་ནི་ཁོ་རང་རྒྱལ་རབས་ལོ་རྒྱུས་ལ་གཞི་བཞག་པའི་ཐོག་ནས་ལངས་ཕྱོགས་ད་ག་རང་ལ་གོམ་པ་སྤོས་ཀྱི་ཡིན་གསུང་མཁན་ཚོ་ཡིན་པ་ཡིན་ནའི་ཨ་ནི་བསམ་བློ་མ་མཐུན་ཡོང་གི་རེད། ཡིན་པ་ཡིན་ནའི་རྩ་དོན་ཐོག་ནས་ནུས་པ་མཉམ་སྤུངས་བྱས་བྱས་ནས་ཨ་ནི་བྱེད་དགོས་ཡ་འདི་གལ་ཆེན་པོ་རེད་གསུང་ཡ་འདི། ད་ཅིག་ཆིག་སྒྲིལ་ཡོད་རེད་པ་ལ། ཆིག་སྒྲིལ་འདིའི་ཐོག་ལ་ཡ་བཀའ་མོལ་གནང་སྟངས་འདི་ག་འདི་གཟུགས་པོ་གནང་སོང་། དེ་ནས་ད་ག་ནང་བཞིན་པའི་གི་ད་སྲིད་སྐྱོང་ད་ལྟ་བཞེངས་གནང་མཁན་ད་ཁོང་མིན་པ་ཡིན་ནའི་གཞན་དག་ཡོད་རེད་པ་ལ་ལའང་། ད་དཔེར་ན་སྐུ་ངོ་སྐལ་རྡོར་ལགས་རེད། ད་ག་ནང་བཞིན་པའི་གི་སྤེན་པ་ཚེ་རིང་ལགས་རེད། བཀའ་ཟུར། དེ་ནས་འབྲོང་ཆུང་དངོས་གྲུབ་ལགས་རེད། ད་དེ་འདྲའི་ཨ་ཅར་ཡེ་ཤེས་ཕུན་ཚོགས་ལགས་ཡོད་རེད། ད་ངས་མཚན་ཞུ་མ་དགོས་བྱས་ད་མང་པོ་ཡོད་རེད་པ་ལ་ལའང་། བཀའ་ཟུར་བློ་བཟང་སྙན་གྲགས་ལགས། ད་ཁོང་རྣམ་པ་ཚོ་ལ་རྒྱབ་སྐྱོར་གནང་མཁན་ཚོ་ཡིན་པ་ཡིན་ནའི་རྒྱབ་སྐྱོར་སོ་སོ་གི་རྒྱབ་སྐྱོར་གནང་མཁན་ཚོ་ཡིན་པ་ཡིན་ནའི་རྒྱབ་སྐྱོར་གནང་གི་ཡོད་རེད། ཨ་ནི་ཡང་བཀའ་ཟུར་རྒྱ་རི་སྒྲོལ་མ་ཁོང་ལ་རྒྱབ་སྐྱོར་གནང་མཁན་ཚོ་ཡིན་ནའི་གནང་གི་ཡོད་རེད། ཡིན་པ་ཡིན་ནའི་ཡང་མཐའ་མ་ཨ་ནི་སྲིད་སྐྱོང་སུ་ཆགས་པ་ཡིན་ནའི་ཨ་ནི་དེ་ལ་ཡང་ལྟ་ཕྱོགས་གཅིག་ཨ་ནི་གཟིགས་ཕྱོགས་གཅིག་གནང་གི་ཡིན་བཀའ་གནང་སོང་། དེ་དཔེ་དམིགས་བསལ་ཅིག་རེད་བསམ་གྱི་འདུག་དེ་ནས་ཁོང་གིས་རྒྱབ་སྐྱོར་བྱེད་མཁན་ལ་ཡང་ཨ་ནི་མ་འོངས་པ་སྲིད་སྐྱོང་ཆགས་པ་ལ་དམིགས་བསལ་གཟིགས་པ་དང་། ཨ་ནི་རྒྱབ་སྐྱོར་མ་བྱེད་མཁན་ལ་ཡང་ཨ་ནི་སྣང་མེད་འདི་འདྲའི་མིན་པ། གཟིགས་ཕྱོགས་གཅིག་ད་གང་ཅི་ཆིག་སྒྲིལ་ཐོག་ལ་ཡང་ཨ་ནི་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཨ་ནི་ཁོང་ལ་ཡང་དམིགས་བསལ་གྱི་ཨ་ནི་ད་ཁོ་རང་གི་ད་ཅིག་དགོངས་ཚུལ་དང་འདི་གས་འདི་དཔེ་ཁ་གསལ་པོ་གནང་སོང་ལའང་། འདི་ཡང་དམིགས་བསལ་ཅིག་རེད་འདུག་བསམ་གྱི་འདུག་ཨོ་ལགས་སོ། ཨ་ནི་ཐུགས་རྗེ་ཆེ། 31གི་ཨ་ནི་སྲིད་སྐྱོང་མ་འོངས་སྲིད་སྐྱོང་དེ་བུད་མེད་ཅིག་ཆགས་དགོས་གལ་ཆེན་པོ་འདུག་ཨ་ནི་འོ་འདི་ཅིག་ཞུ་ཡ་ཡིན། དེ་འདི་ད་ནི་རྒྱ་རི་སྒྲོལ་མ་ལགས་ཏག་ཏག་འདུག་ཟེར་བ། ལགས་འདུག་100%ནས་100འདུག་ཨ་ནི་ཐོབ་ཀྱི་རེད། རེ་བ་ཆེན་པོ་ཡོད་ལགས། ཡ་ཡ་ཐུགས་རྗེ་ཆེ། ད་དགོངས་འཆར་ལབ་ན་ད་ང་རང་རེ་བ་ལ་བསམ་ཚུལ་ང་རང་གཉིས་ད་ང་རང་སྐྱེ་དམན་དང་ནང་མི་འདི་གི་ རྒྱ་རི་སྒྲོལ་མ་རང་ལ་རྒྱབ་སྐྱོར་ད་ག་རང་ཡིན། དང་པོ། 2021་གི། ངོས་ནས་ག་རེ་ཟེར་དགོས་རེད། ཝོཊ་རག་ནས་ད་མོ་རང་སྲིད་སྐྱོང་ཐོབ་ཀྱི་རེད་ཐོབ་ཀྱི་མ་རེད། ད་བསམ་གྱི་འདུག་ད་ག་རེ་བསམ་གྱི་འདུག་ད་ང་རང་བསམ་གྱི་འདུག་100%་ནས། 100%་ཐོབ་ཀྱི་རེད་བསམ་གྱི་འདུག་རེ་བ་ཡོད། རེ་བ་ཡོད། ཡ་ཡ་ཡ། ཨོ་ཁེ། ཐེང་ཀིའུ། ཨོ་ཐུགས་རྗེ་གནང་། བོད་ནང་གི་མི་མང་གི་ཚུར་བལྟས་པ་ཡིན་ནའི་རེད། ལྷག་པར་དུ་ང་རང་ཚོ་བཙན་བྱོལ་ནང་ལ་ཡོད་པའི་གི་མི་མང་དེ་གས་དེ་གས་སོ་སོའི་བཀའ་ཤག་ལ་ལྟ་བའི་སྐབས་ལ། འདི་ངའི་བཀའ་ཤག་ཡིན་བསམ་པ་གི་ཡིད་ཆེས་བྱེད་པའི་གི་བཀའ་ཤག་ཡོང་ཐུབ་དགོས་ཡ་དེ་གལ་ཆེ་ཤོས་རེད། དེ་ཡིན་ཙང་བསམ་ཚུལ་མཐུན་མིན་ལ་མ་བལྟས་པའི་ཆོལ་ཁ་གསུམ་གྱི་ངོ་ཚབ་བྱེད་ཐུབ་ཡ་གི་བཀའ་ཤག་ཅིག་ཡོང་ཐུབ་དགོས་ཀྱི་རེད་བསམ་ས་ཅིག་ང་རང་ཡིན་ནའི་རེད། དཔེ་འདི་ལ་ལན་བྱས་ནས། མ་འོངས་པ་ལ་ཡིན་ནའི་རེད། བཀའ་ཤག་ནང་ལ་ད་ཅིག་བསམ་ཚུལ་མཐུན་དང་མ་མཐུན་ཟེར་མཁན་དེ་ཡོང་གི་རེད། ཡིན་ནའི་གཙོ་བོ། ཚེ་བརྟན་ལགས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐོག་མ་དེ་ལ། ཨ་ནི་ད་དེ་རིང་ང་ཚོ་དེ་མི་ཊིང་དེ་ཡག་པོ་ཞེ་པོ་བྱུང་ཡོད་རེད། སྤྱིར་བཏང་རེད་བ། དེའི་ནང་ལོགས་ལ་ཨ་ནི་སྐབས་མང་པོ་ཅིག་ཕེབས་སོང་རེད་བ། བཀའ་ཟུར་རྒྱ་རི་སྒྲོལ་མ་ལགས་ཀྱིས། དེའི་ནང་ལོགས་ནས་ད་ཅིག་དངོས་གནས་དྲང་གནས་ཀྱི་ཅིག་ང་རང་ཚོ་བོད་མི་བཙན་བྱོལ་ལ་ཡོད་བསྡད་པའི་ཚང་མ་གི་སེམས་པ་ནང་ལོགས་ལ་ལེན་ཐུབ་ཡ་དང་ད་ཅིག་མགོ་ཚོད་ཐུབ་ཡ་གི་ཅིག་ཡོད་རེད་བ། And strongest point ད་ཅིག་གལ་ཆེན་པོ་དོན་ཚན་གལ་ཆེ་ཤོས་འདྲ་བོ་ཅིག་ཁྱེད་ལ་ག་རེ། ང་འདྲ་བྱས་ན་དོན་ཚན་གལ་ཆེ་ཤོས་དེ་ང་ཚོའི་བོད་པ་དེ་སྐྱབས་བཅོལ་བ་དེ་ལུང་པ་ནང་ལ་ཆུ་ལོག་སླེབས། ལུང་པ་ནང་ལ་མུ་གེ་ཡོང་། དེ་འདྲ་གི་སྐྱབས་བཅོལ་བ་མ་རེད། ང་ཚོ་སྐྱབས་བཅོལ་དེ་ང་ཚོ་ལུང་པ་རྒྱ་མི་དགྲ་བོ་གིས་འཕྲོག་དེ་ང་ཚོ་སྐྱབས་བཅོལ་བ་ཆགས་པ་རེད་བ། ཆབ་སྲིད་ཀྱི་སྐྱབས་བཅོལ་བ་ཅིག་རེད། འདི་གི་ཆབ་སྲིད་ཀྱི་སྐྱབས་བཅོལ་བ་ཡིན་དུས་སི་ཊོང་པོ་ཡིན་ཊི་དེ་ག་རེ་ཟེར་ན། རྒྱ་རི་སྒྲོལ་མ་ད་ལྟ་བར་དུ་ཡང་ཆབ་སྲིད་ཀྱི་རང་ཕྱག་ལས་གནང་ནས་ཡར་སླེབས་མཁན་ཅིག་ཆབ་སྲིད་ཐོག་ལ་དེ་རིང་བཀའ་མོལ་ཅིག་གནང་སོང་བ། ཁོང་ག་རེ་གནང་ཟེར་ན། དང་པོ་ང་ཚོ་བོད་དེ་རྒྱ་མི་གིས་བཙན་འཕྲོག་བྱས་པའི་གི་ལུང་པ་ཅིག་ཡིན་པ་དེ་རྒྱ་གར་གཞུང་ལ་དེ་པུ་རུབ་བྱེད་དགོས་རེད་ཟེར་ཅིག་སྐད་ཆ་བརྗོད་པ་འདི་ང་གི་སི་ཊོང་པོ་ཡིན་ཊི་ཅིག་མཐོང་སོང་བ། འདི་ང་ཚོ་བོད་པ་རྩམ་པ་ཡོད་ཚད་ཀྱི་བསམ་བློ་བཏང་དགོས་སྐད་ཆ་གཅིག་རེད། གནད་འགག་ཅིག་འདི་རེད། འདི་སྐད་ཆ་གནད་འགག་ཆེ་ཤོས་ཅིག་རེད། ང་ཚོ་བཙན་བྱོལ་ནང་ལ་ཡ་གཞིས་ཆགས་སྲ་བརྟན་བསྡད་ཡ་དང་། གཞིས་ཆགས་སྐྱིད་པོ་བཏང་ཡ་དང་ཚོང་ལས་རྒྱག་ཡ་དང་དེ་འདྲའི་སྐད་ཆ་མ་རེད། ང་ཚོ་གི་མ་འོངས་པ་ལ་ཡ་བོད་ལ་རོགས་འགྲོ་ཡ། བོད་ནང་ལ་ཡ་བོད་མི་དེ་ཚོ་ལ་ཡ་འདི་ང་ཚོ་གི་ཅིག་བོད་པ་མ་འོངས་པ་བོད་པ་མི་དེ་ཚོ་ཡ་མགོ་བཀྱག་ནས་འགྲོ་ཐུབ་ཡ་ངེས་ཅིག་བཟོ་ཡ་རོགས། འདི་བྱེད་དུས་མི་དེ་བས་སི་ཊོང་པོ་ཡིན་ཊི་དེ་ངས་འདི་མཐོང་སོང་ཟེར། འདི་བྱེད་དུས་བོད་པ་དངོས་གནས་ཀྱི་བོད་མི་རིགས་ལ་བསམ་བློ་བཏང་མཁན་དང་བོད་རྒྱལ་ཁབ་ལ་བསམ་བློ་བཏང་ན། འདི་ག་ལ་ཡ་གཞི་བཞག་ནས་འོས་ཤོག་བླུག་དགོས་དེ་གལ་ཆེན་པོ་རེད་ཟེར། གཅིག་ངས་འདི་རེད། པོ་ཡིན་ཊི་གཅིག་འདི་མཐོང་སོང་བ། པོ་ཡིན་ཊི་གཉིས་པ་འདི་མོ་རང་གི་ད་གཅིག་ད་ལྟ་ག་རེ་དེ་རིང་གི་སྐད་ཆ་ཡིན་ནི་མ་མི་མང་གི་དྲི་བ་བཀོད་མོ་རང་མ་ལན་རྒྱབ། རྒྱ་རི་སྒྲོལ་མ་ལགས་ཀྱིས་མ་ལན་རྒྱབ་སྟངས་དང་དེ་ཚོ་གང་ས་གཅིག་ཐད་ནས་ད་ལྟ་བཀའ་བློན་ལངས་མཁན་བདུན་བརྒྱད་དེ་བོ་ལ་ཡ་མོ་རང་ཉམས་མྱོང་ཡག་ཤོས་འདྲ་བོ་གཅིག་ངས་ཚོར་སོང་ཟེར། མོ་རང་གིས་ང་རྒན་ཤོས་ཡིན་ལབ་གི་འདུག་ལབ་པ་ནང་བཞིན་ལ་མོ་ལ་བཤད་འདུག་འདི་བྱེད་དུས་འདི་སྐད་ཆ་དེ་ཉན་བྱས་མོས་ཀྱི་ལན་དེ་ཚོ་ཡང་ཨོ་ནེ་སི་ལི་རྒྱག་གི་འདུག་དྲང་པོ་རྒྱག་གི་འདུག་མོ་ག་རེ་ཟེར་ན་ཧམ་པ་བཤད་ཀྱི་མི་འདུག་རེད་བ། དེ་ནི་བཤད་མ་ཕོད་པ་དེ་ཚོ་བཤད་ཀྱི་མི་འདུག་བཤད་དགོས་བཤད་ག་ཚོད་དགོས་ཡ་ལ་པོ་བཤད་ཀྱི་འདུག་མོས་བཤད་ཐུབ་ཐུབ་པ་བཤད་ཀྱི་འདུག་དེ་ཚོ་དེ་དཔེ་དྲང་པོ་རེད། ཆབ་སྲིད་ཅིག་གི་ལས་འགན་ཅིག་བོད་རྩ་དོན་ལས་ཀ་བྱེད་མཁན་ཅིག་པོ་དེ་ཚོ་རིགས་དེ་དཔེ་ཡག་པོ་རེད། དེ་ས་ཁ་ཤས་ཀྱིས་མགོ་བདེ་བོ་སྐད་བཤད་ཀྱི་རེད། མོ་མགོ་བདེ་བོ་སྐད་ཆ་དེ་རིགས་ཅི་ཡང་བཤད་མ་སོང་། འདི་ང་ཨོ་ནེ་སི་ཞིག་མཐོང་སོང་བ། དེ་བྱས་ཏེ་ངས་མོ་དང་དྲང་བདེན་བྱེད་ཡ་དང་དྲང་པོ་བྱེད་ཡ་དང་དེ་ནས་མོ་ལ་གཅིག་སྒྲིལ་དང་དེ་ཚོ་ད་མོ་རང་བཞིན་རེད། ངས་ཧ་གོ། རྒྱ་རི་སྒྲོལ་མ་ད་བོད་ཆོལ་ཁ་གསུམ་ལ་ང་ཚོ་བཙན་བྱོལ་ནང་ལ་རེད་བ། རྒྱ་གར་ལྷོ་ཕྱོགས་ག་ས་ག་ག་ད་ཁམས་པ་དབུས་གཙང་ཨ་མདོ་སུ་དཀའ་ངལ་ཉེན་ན་རྒྱ་རི་སྒྲོལ་མ་རོགས་པ་མ་བྱེད་ས་སུ་གཅིག་ཡོད་མ་རེད། དེ་བྱས་ཏེ་མོ་ཆོལ་ཁ་དང་དེ་འདྲ་ག་ལ་མོ་རྙོག་དྲ་གང་ཡོད་མ་རེད། མོ་རང་ནམ་རྒྱུན་ལ་བསམ་བློ་ཁོ་རང་འདི་འཁྱེར་བསྡད་མཁན་དྲན་རེད་བ། ཡིན་ནའི་འཐབ་རྩོད་དང་འཐབ་རྩོད་སྒང་ལ་འཆར་གཞི་ཡོད་མཁན་ཞིག་འདུག་དེ་ནི་ད་ལྟ་ང་ཚོ་གི་གཅིག་སྒྲིལ་སྒང་ལ་བསམ་བློ་འདུག་འདི་བྱས་ཏེ་ད་རིང་གི་མོ་རང་གི་སྐད་ཆ་བཤད་སྟངས་པ་ལན་དེ་ཚོ་དཔེ་མ་སྲིད་ཡག་པོ་རྒྱག་གི་འདུག་འདི་བྱས་ཏེ་ངེད་ཀྱི་ཐོབ་པའི་རེ་བ་འདུག་ཟེར། འདི་བར་དམིགས་བསལ་དུ་བུད་མེད་ཅིག་ཡིན་པའི་ཆ་ནས་འདི་བུད་མེད་ཀྱི་ནུས་པ་སྒང་ལ་ཡང་སྐད་ཆ་གང་ལ་གང་འཚམ་བཤད་འདུག་འདི་ཡག་ཤོས་ཀྱི་ང་ཚོ་མེན་པོ་ཡིན་ཊི་གཅིག་འདི་རེད། ད་ངས་ད་རིང་སྐད་ཆ་བཤད་ན་རྒྱ་རི་སྒྲོལ་མ་རང་བཞིན་ད་གིན་མོ་རང་ལབ་སོང་བ། ཁོ་རང་གི་ཇོ་ལགས་རྒྱ་རི་རིན་པོ་ཆེ་ཨ་རིའི་གཞུང་གི་གྲོས་ཚོགས་ནང་ལ་ཡ་ཨ་རིའི་གྲོས་ཚོགས་དང་འབྲེལ་བ་བཟོ་མཁན་དེ་སུ་རེད། རྒྱ་རི་རིན་པོ་ཆེ། ང་ཚོ་བོད་པ་དང་སྐྱབས་མགོན་རིན་པོ་ཆེ་ཚུར་འདིར་བཞུགས་པར་འབྲེལ་བ་བཟོ་མཁན་རྒྱ་རི་དམིགས་བསལ་སྐུ་ཚབ་རྒྱ་རི་རིན་པོ་ཆེ་གིས་བཟོ་རོགས། དེ་འདི་གི་སྤུན་ཀྱག་ཆུང་ང་ཅིག་ད་རིང་བཀའ་བློན་སྲིད་སྐྱོང་གི་འོས་ཤོག་སྒང་ལངས་དགོས་ལ། ད་ཨ་རིའི་གྲོས་ཚོགས་ནང་ལ་མི་མང་པོ་ཅིག་རང་བཞིན་གྱིས་མོ་མཉམ་དུ་འབྲེལ་བ་ཤུགས་ཆེན་པོ་ཆགས་འདུག་འདི་ཚོ་དེ་པ་ལ་སི་པོ་ཡིན་ཊི་རེད། ང་ཚོ་བོད་པ་འདི་ཚོ་བསམ་བློ་བཏང་དགོས་རེད། དངོས་གནས་རེད། ང་ཚོ་བོད་པ་གི་སྲིད་སྐྱོང་འདི་ད་སྔས་མ་ནང་བཞིན་རེད་བ། སྐུ་ངོ་འདྲ་བོ་བྱས་ཏེ་རྡ་རམ་ས་ལ་ཚོགས་འདུ་དེ་ག་ལ་བསྡད་བཀའ་འདྲ་བཏང་དེ་འདྲ་བྱས་མ་རེད། ད་དེང་སང་སྲིད་སྐྱོང་དེ་སྲིད་སྐྱོང་བློ་བཟང་སེང་གེ་ནས་འགྱུར་བ་འགྲོ་ཚར། ག་རེ་འགྲོ་རེད། འཛམ་གླིང་གི་རྒྱལ་སྤྱི་གི་སྡིངས་ཆ་གི་ཐོག་ལ་ཡ་བོད་ཀྱི་རྩ་དོན་བཤད་ཡ། འཛམ་གླིང་རྒྱལ་སྤྱི་གི་སྡིངས་ཆ་བོད་ཀྱི་གནས་སྟངས་བཤད་ཡ། དེ་ད་ལྟ་བོད་ནང་དཀའ་ངལ་བཤད་ཡ། ང་ཚོ་རྡ་རམ་ས་ལ་བོད་གཞུང་གི་གནས་སྟངས་བཤད་ཡ། འདི་བཤད་ཐུབ་མཁན་གྱི་བཀའ་བློན་ཅིག་དགོས་པ་རེད། དེ་ཚོ་དེ་ད་སྲིད་སྐྱོང་བློ་བཟང་སེང་གེ་ནས་འགོ་གཙོ་བ་རེད། ད་མུ་མཐུད་ནས་རྒྱ་རི་སྒྲོལ་མ་དང་ཁོང་རྣམ་པ་ག་སོང་འདི་ འདི་བུ་ད་ལྟ་འདི་བུ་ནི་འཇོན་མཐོང་མཁན་དེ་མོ་མ་གཏོགས་ངས་མཐོང་གི་མི་འདུག་དེ་བྱས་ཏེ་མོས་འཇོན་གི་རེད་ཟེར་གྱི་ང་གི་པ་ལས་པོན་ཅིག་འདི་རེད། འདི་བྱས་ཏེ་རྒྱ་རི་སྒྲོལ་མ་དེ་འོས་ཤོག་ཐོབ་ཡ་གི་ངས་རེ་བ་ཆེ་གི་མཐོང་སོང་ལ་ཡིན་ཏེ་ཡ་རང་ཡིན་བཀྲ་ཤིས་བདེ་ལེགས། ཨོ་ཡ་ཐུགས་རྗེ་ཆེ་ཚེ་བརྟན་ལགས་ལགས། འཕེན་དགོས་རེད་བ། མི་མང་གི་འོས་འཕེན་པའི་ཐོག་ནས་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་འོས་ཐོབ་ས་རེད་དང་ཐོབ་ས་མ་རེད་ཁྱེད་ཀྱིས་ག་རེ་དགོངས་ཀྱི་འདུག་བསམ་གྱི་འདུག་100%ཐོབ་ཀྱི་རེད་དྲན་གྱི་འདུག་ག་རེ་ཟེར་ན། མོ་རང་གི་ཉམས་མྱོང་། ད་ལོ་30ལྷག་བོད་ཀྱི་བོད་རྩ་དོན་གྱི་ཞབས་ཕྱི་ཞུས་ཤག་ཨ་ནི་བོད་ཆོལ་ཁ་ཆོས་ལུགས་ལ་ཁྱད་པར་མེད་པ། ཨ་ནི་ཉམས་མྱོང་དང་སློབ་སྦྱོང་དང་ག་རེ་ཐོག་ལས་ན་མོ་རང་རང་དྲག་ཤོས་རེད་བསམ་གྱི་འདུག་ཨ་ནི་ད་ག་ནང་བཞིན་མི་མང་ཚང་མ་ལ་ནི་འདི་ཡག་ཤོས་དེ་བདམས་རོགས་ཞེས་ཞུ་ཡིན། ཨ་ནི་ང་རང་ཐོག་ནས100%རྒྱ་རི་སྒྲོལ་མ་ཡིན། ལགས། ཐུགས་རྗེ་ཆེ། ཨོ་ཡ། ལགས་སོ། ཨ་ནི། Okay, I have a here question. How do you feel about the Kazur Jari Dolma candidate? Absolutely. First of all, I personally don't know Dolma la very well, but I've known her through family, friends, and everybody. She has dedicated her life for Tibet, and from back home, what I heard about her is like such a strong candidacy for this Sikyong position right now, and I believe she will do wonderful, and not only as a first woman, but as an educated and devoted woman. I think that that's all I have to say for now. Thank you, thank you very much. ཁྱེད་ལ་དྲི་བ་དང་པོ་དེ་ཨ་ནི་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་ཨ་ནི་ད་ལོ་སྲིད་སྐྱོང་གི་འོས་མི་ཅིག་རེད་བ། ཨ་ནི་དེ་ཡིན་དུས་ཀ་ནས་དེའི་སྐོར་ལ་ཨ་ནི་ཁྱེད་ཀྱིས་ག་རེ་བསམ་གྱི་ཡོད་ན་དེའི་སྐོར་ལ་ལན་ཅིག་གསུངས་དང་། ད་དམིགས་བསལ་གྱི་བུད་མེད་ཅིག་ཡིན་པའི་སྒང་ལ་ད་ལྟ་གི་རྒྱལ་སྤྱིའི་གི་བུད་མེད་མང་པོ་ཅིག་དབུ་ཁྲིད་གནང་མཁན་མང་པོ་ཅིག་གིས་ད་ལོའི་གི་ནད་ཡམས་རྒྱ་ནད་ཀྱི་ནད་ཡམས་ཐོག་ལས་བྱས་རྗེས་མང་པོ་ཅིག་བཞག་པ་དང་ལས་དོན་གཙང་མ་ཡག་པོ་བྱེད་ཐུབ་པ་དེ་ད་ང་རང་ཚོ་གི་བོད་པའི་གི་སྤྱི་ཚོགས་ནང་ལ་བུད་མེད་ཅིག་སླེབས་ཐུབ་ཡིན་ནའི་ལ་དམངས་གཙོ་གི་དོན་དང་ལྡན་པ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ང་རང་ངོས་ནས་བཤད་པ་ཡིན་པ་ཡིན་ན། ད་ཁོ་རང་ཕེབས་ཐུབ་པ་ཡིན་པ་ཡིན་ན། དྲི་བ་གཉིས་པ་དེ། ཨ་ནི་ད་རིང་ད་ང་ཚོ་དེ་ལ་ཆུ་ཚོད་ཡུན་རིང་པོ་ཅིག་ཚོགས་རེད་བ། ཨ་ནི་དེའི་ནང་ལོགས་ནས་ཨ་ནི་ཅིག་གནད་འགག་ཆེ་ཤོས་ཀྱི་གསུང་འཕྲིན་ཕེབས་པ་དེ་ག་རེ་འདྲ་ཅིག་ཚོར་བ་བྱུང་སོང་དེར་སྐད་ཆ་དྲིས། ད་གནད་འགག་ཆེ་ཤོས་གསུངས་པའི་ནང་ལས་ད་ལྟ་གི་སྲིད་སྐྱོང་འོས་མི་བདུན་ནང་ལས་ཁོ་རང་ལ་དམིགས་བསལ་གྱི་ད་ལྟ་ཁོ་རང་གི་དམ་བཅའ་གསུམ་འདིའི་ནང་ལ་དམིགས་བསལ་འདྲ་པོ་ཅིག་མཐོང་སོང་། ད་ཅིག་གི་ང་རང་ཚོ་ག་ས་རྒྱ་གར་དང་མཉམ་དུ་སྐད་ཆ་བཤད་ཡ་དེ་འདི་ངས་གནད་འགག་ཆེ་ཤོས་ཅིག་མཐོང་བའི་ཐོག་ནས་ང་དེ་ལ་བཅར་བ་ཡིན། གང་ཡིན་ཟེར་བ་ཡིན་ན། ང་ཚོ་མང་པོ་ཅིག་གིས་ཅིག་གི་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་འགྲེལ་བཤད་མང་པོ་རྒྱག་གི་ཡོད་རེད། དེ་ལས་རྒྱ་གར་འདི་ང་ཚོ་གི་དཔང་རྟགས་རང་བཞིན་ཅིག་དང་ཁྱིམ་མཚེས་རྒྱལ་ཁབ་ཅིག་བྱས། ད་ལྟའི་གནས་སྐབས་སྒང་ལས་ང་རང་ཚོར་གོ་སྐབས་བཟང་པོ་ལེན་ཡག་གི་དུས་ལ་བབ་པ་ཅིག་དང་། ད་ལྟ་ཡིན་ནའི་ལས་ཛ་དྲག་གི་གནས་ཚུལ་མང་པོ་ཅིག་གི་སྟེང་ནས་རྒྱ་གར་ལ་གནོན་ཤུགས་མང་པོ་ཅིག་ཡོང་བསྡད་ཀྱི་འདུག་ད་ལྟ་ཉེ་ཆར་རང་གི་ཐོག་ནས་ལས་ཡིན། སྐམ་ལྕེ་དང་རློམ་ལྕེ་གི་ཐོག་ནས་ཁོ་རང་ཚོ་ལ་ཉེན་ཚབས་ཆེན་པོ་ཞིག་དང་སེམས་འཚབ་ཆེན་པོ་ཞིག་སླེབས་པའི་སྒང་ང་ཚོ་གོ་སྐབས་ལེན་ཐུབ་མཁན་གྱི་ཐོག་ནས་སྐད་ཆ་བཤད་ཐུབ་མཁན་ཅིག་གི་ཐོག་ནས་ཡོང་ཡག་གི་ཐོག་དང་ད་ག་ནང་བཞིན་ཁོ་རང་གི་དེའི་ཐོག་ལ་ཅིག་གི་ག་རེ་ཟེར་དགོས་རེད། གནད་འགག་གལ་ཆེན་པོ་ཅིག་བརྩི་བར་ད་རྒྱ་གར་དང་མཉམ་དུ་སྐད་ཆ་གལ་ཆེན་པོ་ཅིག་བཏང་ཙང་དེ་ངས་ཁོ་རང་གི་གནད་འགག་ཆེ་ཤོས་ཤིག་དང་ཁོ་རང་ལ་རྒྱབ་སྐྱོར་རག་མཁན་གྱི་ད་རག་ཡག་གི་ང་ཚོ་མ་སོང་ནས་དེ་གལ་ཆེན་པོ་ཞིག་མཐོང་གི་འདུག་ཞུ་ཡ་ཡིན། ཨ་ནི་དྲི་བ་གསུམ་པ་མཐའ་མ་དེ་ལ་དེ་ཡིན་རེད་བ། ཨ་ནི་ད་ལྟ་སྤྱི་ཟླ་དང་པོ་གི་ཏ་རིག་3ལ་ད་ང་ཚོ་སྲིད་སྐྱོང་གི་འོས་འཕེན་གི་རེད་བ། ཨ་ནི་དེ་དུས་ག་ནི་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་ལ་སྲིད་སྐྱོང་གི་ད་ང་ཚོ་རྐུབ་བཀྱག་དེ་ཟེར་དགོས་རེད། རྒྱལ་ཁ་དེ་ཐོབ་གི་རེད་དམ་མ་རེད། ཁྱེད་ཀྱི་ཐོག་ནས་ག་རེ་དགོངས་འཆར་ཡོད་ན། ད་ལྟ་ངེད་ཀྱིས་འདི་ཞུ་ཚིག་སུ་གས་ཐེབས་སི་མ་རེད་ཞུ་ཡ་ཡིན། སྔོན་འགྲོའི་ཐོག་ནས་འདི་ག་རེ་ཟེར་མི་བདུན་ཡོད་རེད། སྤྱི་ཚོགས་ཀྱི་དེང་སང་གི་ང་ཚོ་གི་སྤྱི་ཚོགས་ཀྱི་ཐོག་ནས་མདུན་ལ་གཅིག་དང་རྒྱབ་ལ་འཁྱེར་བསྡད་མཁན་གྱི་རྣམ་པ་མང་པོ་ཅིག་ཡོད་རེད། དེ་ངས་བཤད་ཐུབ་ས་མ་རེད། ང་རང་ངོས་ནས་ཡིན་ན་ད་ལྟ་ཅིག་སུ་ལ་བླུག་དགོས་ཀྱི་ཡོད་མེད་ང་ཉམས་ཞིབ་བྱས་པའི་ཐོག་ནས་སོ་སོའི་གི་འོས་དེ་འཕྲོ་བརླག་མ་འགྲོ་བའི་ཐོག་དང་དམངས་གཙོ་ཡང་དག་པ་ཅིག་གསོལ་རས་གནང་བཞག་ཡོད་པ་དེ་ལ་ངས་ཀྱི་འདི་ཡག་པོ་ཅིག་སོ་སོ་གི་ལེན་ཐུབ་ཡག་གི་གོ་སྐབས་ལེན་ཐུབ་ཡག་དོན་དག་ལ་ངས་ཀྱི་ཉམས་ཞིབ་ཡག་པོ་ཅིག་བྱས་ནས་མཐའ་མའི་ཐག་གཅོད་དེ་ལ་ནི་སུ་བླུག་དགོས་ཀྱི་ཡོད་མེད་སོ་སོའི་མགོ་ལ་སོ་སོ་སླེབས་པ་ཡོད་ཙང་དེའི་ཐོག་ནས་བླུག་ཡག་ཅིག་ཡིན། ང་རང་སྒེར་གྱི་ཐོག་ནས་དེ་འདྲས་ཅིག་ཡིན་ལ། ད་ངས་སུ་ཐག་པོ་རེད་ཐག་མ་རེད་ཅིག་ཞུས་པ་ཡིན་ན། ཞུ་ཚོད་ཐིག་ཡས་མ་རེད་ཤག་ ད་ལྟའི་སྤྱི་ཚོགས་འདིའི་སྒང་ལ་འཁྲུག་ཆ་དོད་པོ་ཅིག་ཡོད་དུས་ངས་འདི་ཐག་ཆོད་པོའི་ཐོག་ནས་ང་ལ་མངོན་ཤེས་ན་ཡོད་མ་དེ་ངས་ཞུ་ཐུབ་ས་མ་རེད། ཡིན་ནའི་ལས་བཟང་ཕྱོགས་ཐོག་ནས་རྣམ་པ་མང་པོ་ཞིག་འདུག་བསམ་པའི་གི་ང་རང་ལ་འོ་འདི་འདྲ་ཅིག་ཚོར་སྣང་ཡོང་གི་འདུག་ཞུ་ཡ་ཡིན། ཨོ་ལགས་སོ། ཐུགས་རྗེ་ཆེ་གནང་། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ངས་འདི་ལ་དྲི་བ་གཅིག་འདུག་རེད་བ། ད་རིང་འདི་ང་ཚོ་ད་མི་ཊིང་འདི་ཡུན་རིང་པོ་འདྲ་བོ་བྱས་རེད་བ། ཨོ་དེ་ནང་ལ་བཀའ་སློབ་ཕེབས་པ་ནང་ལོགས་ནས་ཨ་ནི་གཅིག་གལ་ཆེ་ཤོས་འདྲ་བོ་གཅིག་ད་གནད་འགག་ཚ་ཤོས་དེ་ཁྱེད་ཀྱིས་ག་རེ་འདྲ་ཅིག་མཐོང་སོང་། དེའི་སྐོར་ལ་སྐད་ཆ་དྲིས་ཡིན། རྒྱ་རི་སྒྲོལ་མ་ལགས་འདྲ་བོ་ཞིག་ན་ད་ད་ལྟ་བར་དུ་བོད་པའི་གི་ང་ཚོའི་སྤྱི་ཚོགས་ནང་ལ་ད་སྤྱི་འཐུས་ཡིན་ན་རེད། བཀའ་ཟུར་ཡིན་ན་རེད། ཞབས་ཕྱི་ཞུས་ནས་ད་ལོ་མང་པོ་ཅིག་ཞབས་ཕྱི་ཞུས་རེད། འདི་ལ་ཕར་ཉམས་མྱོང་ཧ་ཅང་ཡོད་རེད། འདི་སྒང་ལ་ནི་སྤྱི་བཏང་གི་སྤྱི་ཚོགས་ནང་ལ་འབྲེལ་བ་བྱེད་ཡ་ཡིན་ནའི་རེད། འབྲེལ་བ་དེ་བྱེད་པ་མ་ཟད་སོ་སོ་གི་ད་འབྲེལ་བ་དེ་ལ་བེད་སྤྱོད་བཏང་ནས་སོ་སོ་གི་བོད་པའི་གི་ཁ་ལོ་དོན་དག་དེ་སྒྲུབ་ཐུབ་པའི་གི་སྒང་ལ་ད་ཧ་ཅང་གི་ད་བྱང་ཆུབ་པོ་དང་བྱང་ཆུབ་པོ་ཟེར་ནའི་འགྲིག་ས་རེད། ད་འོ་འདྲ་ཅིག་ཡིན། འོ་འདྲ་ཅིག་རེད། འདི་ག་ལ་ད་ལན་ཐེངས་དང་པོ་ད་བུད་མེད་ཅིག་ཡ་དེ་སྲིད་སྐྱོང་ལ་ལངས་རྒྱུ་དེ་ད་འདི་ཧ་ཅང་གི་གལ་ཆེན་པོ་ཅིག་དང་། ཨ་ནི་དཔེ་ད་ཁ་ལོ་རེད། བོད་པའི་སྤྱི་ཚོགས་ཡོངས་ལ་ཧ་ཅང་གི་འགྱུར་བ་ཆེན་པོ་ཅིག་དང་གལ་ཆེན་པོ་ཅིག་མཐོང་གི་འདུག་ད་ར་ཡིན། ཨ་ལེ།